དེ་ནས་ཁོང་ཁྲོ་དེ་བསགས་ཚར་བའི་རྗེས་ལ་མི་ཚང་མ་གིས་ད་མ་དགའ་བ་བྱེད་ཀྱི་འདུག་མ་གཏོགས། ཨོ་ཁོ་ཁོང་ཁྲོ་བསགས་ཡོད་རེད། མི་དཔེ་ཡག་པོ་རེད་ཟེར་ནས་སུ་གཅིག་གིས་ལབ་ཀྱི་མི་འདུག་བ། རེད་བ། ཁོང་ཁྲོ་ཟ་མཁན། ང་ཚོ་མི་སྐྱ་ནང་ལ་ཡིན་ན་ཡང་རེད། གྲྭ་པ་ནང་ལ་ཡིན་པ་ཡིན་ན། ཨ་ནེ་ནང་ལ་ཡིན་པ་ཡིན་ན། ད་བླ་མ་ནང་ལ་ཡིན་པ་ཡིན་ན། སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ཁོང་ཁྲོ་ཟ་མཁན་མི་དེ་ལ་མ་དགའ་བ་བྱེད་ཀྱི་རེད་མ་གཏོགས། ཁོང་ཁྲོ་ཟ་མཁན་མི་དེ་ལ་དགའ་བོ་བྱེད་མཁན་སུ་གཅིག་མི་འདུག་བ། ཨ་ནི་དགའ་བོ་བྱེད་མཁན་མེད་དུས། ཨ་ནི་སོ་སོ་ཁེར་རྐྱང་ལྷག་བསྡད་པ་འདི་འདྲ་ཡོང་བསྡད་ཀྱི་འདུག་བ། ང་ཚོ་དབྱིན་ཇི་ཐོག་ནས་ལོན་ལི་ཕི་ལིང་གསུང་གི་འདུག་བ། ཁེར་རྐྱང་གྲོགས་མེད་ཁེར་རྐྱང་ལྷག་བསྡད་མཁན། དབྱིན་ཇི་ཐོག་ཚོ་ཡིན་པ་ཡིན་ན་དེ་ནས་ཉོབ་ན་ཀྱང་ནི་རང་གི་སྲོག་རང་བཅད་པ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡིན་ཙང་ཁོང་ཁྲོ་ལ་སྐྱོན་དེ་འདྲ་ཅིག་ཡོད་རེད་གསུངས་རེད་བ། དེ་ནས་མ་མཐོང་ཡས་ཀྱི་ད་སྐྱོན་འདི་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་བྱམས་པ་སྒོམ་ཐུབ་ཀྱི་མ་རེད། བྱམས་པ་སྒོམ་ཡས་འདི་སེམས་ཅན་ལ་བརྟེན་ནས་བྱམས་པ་སྒོམ་དགོས་རེད་མ་གཏོགས། རང་གིས་རང་ལ་བྱམས་པ་སྒོམ་ཡས་ཡོད་མ་རེད། དེ་ཡིན་ཙང་སེམས་ཅན་ལ་བརྟེན་ནས་བྱམས་པ་སྒོམ་ཡས་ལ་ཨ་ནི་ཞེ་སྡང་སྤང་དགོས་ཀྱི་རེད་མ་གཏོགས། སེམས་ཅན་གཅིག་ལ་ཞེ་སྡང་དང་བྱམས་པ་གཉིས་མཉམ་དུ་ཡོང་ཡས་ཁོ་རང་ཡོད་མ་རེད། སེམས་ཅན་གཅིག་ལ་བཟོད་པ་དང་ཁོང་ཁྲོ་གཉིས་པོ་མཉམ་དུ་ཡོང་ཡས་ཁོ་རང་ཡོད་མ་རེད། དེ་ཡིན་ཙང་སེམས་ཅན་ལ་བརྟེན་ནས་བྱམས་པ་སྒོམ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཁོང་ཁྲོ་ཟ་ཡས་ཡོད་མ་རེད། དེ་ཡིན་ཙང་ཁོང་ཁྲོ་སྐྱེས་སོང་ན་སེམས་ཅན་ལ་བྱམས་པ་སྒོམ་ཐུབ་ཡས་ཡོད་མ་རེད། ཁོང་ཁྲོ་ཟ་སོང་ན་སེམས་ཅན་དེ་ལ་སྙིང་རྗེ་སྒོམ་ཐུབ་ཡས་ཡོད་མ་རེད། བྱམས་པ་དང་སྙིང་རྗེ་སྒོམ་མ་ཐུབ་ན་དེ་ལ་བརྟེན་ནས་ད་སྐྱེས་པའི་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཡས་ཁོ་རང་ཡོད་མ་རེད། བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཁོ་རང་ཡོད་མ་རེད་བ། ད་ང་རང་ཚོ་རིགས་པ་ག་ལེར་བཏང་པ་ཡིན་ན་ཡང་ཁོ་ཆོས་ཀྱི་ཐོག་ནས་ད་གསུངས་ཡོད་རེད་དེ། དེ་ང་ཚོ་དེ་ཁོང་ཁྲོ་གིས་མ་མཐོང་ཡས་ཀྱི་ད་སྐྱོན་དེ་རེད་བ། ད་འོ་དེ་འདྲས་ཅིག་རེད། དེ་ནས་འདི་ནི་ཁོང་ཁྲོ་དེ་བསགས་ཚར་བའི་རྗེས་ལ། ཨ་ནི་ནམ་རྒྱུན་ཨོ་ད་ཁོ་དཀའ་ངལ་སྤྲད་བསྡད་པའི་སྐབས་ལ་རོགས་པ་བྱེད་ཀྱི་ཡོད་པ་ཡིན་ན། སོ་སོ་རང་ཉིད་ཁོང་ཁྲོ་བསགས་ཡོང་དུས་ཨ་ནི་ཕ་རོལ་པོ་ལ་དཀའ་ངལ་ག་རེ་སྤྲད་ན་གཡུག་ཤོག་ད། ད་ཉོབ་པོ་འདུག་ཟེར་ནས་ཨོ་དེ་འདྲས་ཞིག་གསུངས་བསྡད་མཁན་དེ་འདྲ་ཡོང་གི་འདུག་ནམ་རྒྱུན་རོགས་པ་ཞེ་པོ་བྱེད་ཀྱི་ཡོད་པ་ཅིག་ད་འུ་ཐུག་སོང་ཟེར་ནས། འདི་ག་རེ་ད་སོ་སོ་རང་ཉིད་ཁོང་ཁྲོ་ཟ། ཁོང་ཁྲོ་དེ་ཡོང་གི་སེམས་མ་སྐྱིད་པ་ཡོང་། ཨ་ནི་སེམས་མ་སྐྱིད་པ་ཡོང་ཡོང་དུས་འབྱུང་བ་འཁྲུགས་འགྲོ་གི་ཡོད་རེད་བ། འབྱུང་བ་འཁྲུགས་ཡོང་དུས་ཨ་ནི་ལེགས་པའི་ཆ། ཨ་ནི་ཕ་རོལ་པོ་ལ་རོགས་རམ་བྱེད་ཀྱི་བསམ་བློ་དེ་རྦད་དོར་འགྲོ་གི་ཡོད་ས་རེད་བ། རེད་བ། བྱམས་པའི་སེམས་དེ་དོར་འགྲོ་བས་རོགས་པ་བྱེད་ཀྱི་བསམ་བློ་དེ་འཐོར་འགྲོ་གི་ཡོད་ས་རེད་བ། དེ་ཡིན་ཙང་ཁོང་ཁྲོ་དེ་སྐྱེས་ཚར་བའི་རྗེས་ལ། དེ་ནས་མི་ལ་རོགས་རམ་བྱེད་ཡ་དང་མི་ལ་ག་ལ་བར་དུ་དང་སྐད་ཆ་ཡག་པོ་བཤད་ཡ་གི་བསམ་བློ་དེ་རྦད་དོར་འགྲོ་གི་འདུག་བ། དེ་རེད། དེ་ནས་དེ་ལས་ལྡོག་དེ་ནས་གཡོ་སྒྱུ། གཡོ་སྒྱུ་བྱེད་ཡ། མི་མགོ་སྐོར་བཏང་ཡ། ཨ་ནི་མི་ལ་ད་བཙན་གནོན་བྱེད་ཡ། རེད་བ། ཨ་ནི་ཁོང་ཁྲོ་དེ་ཟ་ཚར་བའི་རྗེས་ལ་མི་ལ་ཚིག་ངན་པ་བཤད། ཚིག་སྡུག་ཅག་གང་བྱུང་མང་བྱུང་བཤད། རེད་བ། ཨ་ནི་ཚིག་སྡུག་ཅག་གང་བྱུང་མང་བྱུང་ཕ་རོལ་པོ་ལ་སེམས་ལ་ཕོག་གི་རེད་བ་ད། རེད་བ། ཨ་ནི་དེ་བྱེད་ཡོང་དུས་ཕ་རོལ་པོ་སོ་སོ་གིས་ཕར་བཤད་ཡོང་དུས་ཕ་རོལ་པོ་ཚུར་བཤད་ཡོང་གི་འདུག་བ། བཤད་ཡོང་དུས་སོ་སོ་གི་སེམས་ཀྱིས་མ་བཟོད། རེད་བ། སེམས་ཀྱིས་མ་བཟོད་དུས་དེ་ནས་ཡར་བཤད་མར་བཤད་ནི། ཀླད་རྩ་དེ་ཉིད་ཀླད་རྩ་དེ་ཉིད་ད་འཁྲུག་དེ་ནས་གང་བྱུང་མང་བྱུང་བྱས་པ་དེ་འདྲས་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲས་དེ་ལ་བརྟེན་ནས་ཨ་ནི་ཀླད་ཁྲག་དེ་འདྲས་ཀླད་པའི་ཁྲག་དེ་འདྲས་ཡར་འཕར། དེ་ནས་མར་ག་ལ་བར་ད་ཅིག་མགོ་ཤུགས་ཆེན་པོ་ཞེ་པོ་ན་སོང་གསུང་བསྡད་མཁན་དེ་འདྲས་ཡོང་གི་འདུག་བ། ད་འདི་ཚང་མ་ཡོང་ས་དེ་ཁོང་ཁྲོ་གི་སྟེང་གི་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་ཞིག་རེད། འདི་དངོས་སུ་མཐོང་ཡས་ཀྱི་ད་ཁོང་ཁྲོ་གི་སྐྱོན་དེ་རེད། དེ་ནས་དངོས་སུ་མཐོང་ཡས་ཀྱི་སྐྱོན་གཞན་དག་དེ་ལ་ད་ཁོང་ཁྲོ་བསགས་སོང་ན་ཨ་ནི་རང་གི་བཟའ་ཚང་། ནམ་རྒྱུན་ཞེ་པོ་ད་དགའ་རོགས་བཟའ་ཚང་ཡིན་པ་ཡིན་ན་དགའ་རོགས་ཡིན་པ་ཡིན་ན་གྲོགས་པོ་གྲོགས་མོ་ཡིན་པ་ཡིན་ན་ཡང་སོ་སོ་གི་ད་བརྩེ་བ་སྤྲད་ས་གི་ཕ་མ་ཡིན་པ་ཡིན་ན་ཡང་ཚང་མ་ལ་དེ་ནས་ཅིག་སྡུག་ག་མ་གཏོགས་ཡག་ག་སུ་ཅིག་མཐོང་གི་མི་འདུག་བ། ནམ་རྒྱུན་ད་བཟའ་ཚང་ཡིན་པ་ད་ང་ཁོ་ལ་དགའ་གི་འདུག་ཁོ་ང་ལ་དགའ་བ་རེད་ཟེར་ནས་ད་ཞེ་པོ་ད་ངའི་སྐྱེ་དམན་ལས་ལྷག་པ་གཞན་དག་མེད་ལབ་ཡ་དང་ངའི་ཁྱོ་ག་ལས་ལྷག་པ་གཞན་དག་མེད་ཟེར་ནས་ལབ་ནི་ཀ་དགའ་པོ་འགྲིག་པ་རེད་བ་ད། ད་ཁོང་ཁྲོ་དེ་བསགས་ཡོང་དུས་ད་སྔས་མ་གི་ཁོ་ལ་ད་ཡོན་ཏན་ཡོད་པ་དེ་ཆ་ཚང་དོར་ནས་ད་སྐྱོན་རྐྱང་རྐྱང་ད་ཡོང་གི་རེད་བ། མདོག་ཉེས་པོ་མདོག་ཉེས་ལབ་ཡ་དང་། རེད་བ། འདྲ་མི་འདྲ་དེ་འདྲའི་ང་ཚོ་སྐྱོན་བསྟན་པ་དེ་འདྲ་ཡོང་གི་འདུག་བ། དེ་ག་རེ་ཁོང་ཁྲོ་གི་སྐྱོན་གྱིས་རེད། རེད་བ། ག་ཚོད་སྙིང་རྗེ་པོ་ཡིན་ན་མདོག་ཉེས་ལབ་རེད་བ། འོ་དེ་འདྲས་ཅིག་བྱས་པ་ལ་བརྟེན་ནས་ཨ་ནི་སོ་སོ་རང་ཉིད་མ་སྐྱིད་པ་ཡོང་། དེ་ནས་བཟའ་ཚང་ཁ་བྲལ་བ་དེ་འདྲས་ཡོང་ཡ་དང་རེད་བ། ཨ་ནི་དགའ་པོ་དགའ་མོ་ཁ་བྲལ་བ་དེ་འདྲས་ཡོང་ཡ། ཨ་ནི་ཕ་མ་སྤུ་གུ་དེ་ཚོ་མཉམ་དུ་མ་བསྡད་ཐག་རིང་པོ་བསྡད་དེ་འདྲས་ཡོང་བསྡད་ཀྱི་ཡོད་དུས་ཚང་མ་ཁོང་ཁྲོ་གི་སྐྱོན་རེད། དེ་ནས་ཁོང་ཁྲོ་དེ་བསགས་ཚར་བའི་རྗེས་ལ་ཨ་ནི་ང་ཚོ་གཟུགས་པོ་གི་འབྱུང་བ་ཆ་ཚང་འཁྲུགས། ཨ་ནི་ད་ སེམས་ལྷོད་བབས་ཐུབ་ཀྱི་ཡོད་མ་རེད། སེམས་ལྷོད་བབས་མ་ཐུབ་ན་གཟུགས་པོ་ལྷོད་བབས་ཐུབ་ཡ་ཡོད་མ་རེད། དེ་ནས་ཚ་ག་ཚ་གི་ཡར་ཡར་འགྲོ་མར་མར་འགྲོ་ག་རེ་བྱེད་དགོས་རེད། དེ་ནས་མི་གཅིག་གིས་གཅིག་བྱས་པ་མཐོང་ན་འདི་ལ་ཁོང་ཁྲོ་ཟ། མི་གཅིག་གིས་སྐད་ཆ་ཡག་པོ་ཅིག་བཤད་པ་ཡིན་ན་འདི་སྐད་ཆ་ཁ་ལག་དེ་ཕྱི་ཐང་ལོག་རྒྱུ་བཟོ་རུ་ཁོ། དེ་ནས་ཡར་བཤད་མར་བཤད་ཡང་མ་སྐྱིད་པ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲས་ཅིག་རེད། ད་དེ་ནས་གཉིད་ཁུག་ཡ་ག་བ་ག་བ་ཡོད་རེད་རེད་བ། མི་དེ་ཚོ་ད་གཉིད་ཉལ་ནས་བས་ཡར་ལངས་འགྲོ་བྱེད་དགོས་རེད། སོ་སོ་རང་ཉིད་གཉིད་ཁུག་ཡོད་མ་རེད། ཡར་ཡར་འགྲོ་མར་མར་འགྲོ། གཅིན་པ་གཏོང་ག་འགྲོ་གི་ཡོད་པའི་བཟོ། ཡར་སྐད་ཆ་བཤད་ཀྱི་ཡོད་པའི་བཟོ། གློག་སྤར་གྱི་ཡོད་པའི་བཟོ་རེད་བ། རུང་ཁང་ནང་ལ་འགྲོ་གི་ཡོད་པ་འདི་ག་རེ་སེམས་འཁྲུག་འགྲོ་གི་རེད། སེམས་འཁྲུག་ཡའི་རྒྱུ་འདི་ཁོང་ཁྲོ་གི་རེད་འདུག་བ། འོ་འདི་ང་རང་ཚོ་ནམ་རྒྱུན་ནས་ཡོང་བསྡད་ཀྱི་ཡོད་རེད་བ། རེད་བ། དེ་ནས་གཉིད་མ་ཁུག་འདི་ག་ལབ་རེད་ད། སེམས་ཁམས་འཁྲུག་རེད་བ། ཨ་ནི་ཁ་ལག་ཟ་འདོད་མེད་པ། ཞོགས་ཀས་ཡར་ལངས་འདོད་མེད་པ་རེད་བ། ཨ་ནི་སོ་སོ་གི་སྤྱི་པའི་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ལས་ཀ་བྱེད་འདོད་མེད་པ་རེད་བ། ནམ་རྒྱུན་ནས་ད་ཁ་འདོན་དགེ་སྦྱོར་ཡག་པོ་བྱེད་ཀྱི་ཡོད་པ་ཡིན་ན་ཁ་འདོན་དགེ་སྦྱོར་བྱེད་སྙིང་ཁོ་རང་འདོད་ཀྱི་མ་རེད་རེད་བ། ཨ་ནི་མི་གཞན་དག་ལ་སྐད་ཆ་ག་རེ་བཤད་པ་ཡིན་ན་རྣམ་འགྱུར་སྡུག་ཅག་སྟོན་རེད་བ། འོ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་འདི་ཚང་མ་ད་ང་རང་ཚོ་དངོས་སུ་མཐོང་ཡས་ཀྱི་ཁོང་ཁྲོ་གི་སྐྱོན་ཅིག་རེད། ཨ་ནི་ཁོང་ཁྲོ་གི་སྐྱོན་གཞན་དག་ག་རེ་ཡོད་རེད་ཞེས་པ་ཡིན་པ་ཡིན་ན། ང་རང་ཚོ་ལ་ད་ཚེ་འདི་ལ་བཀའ་དྲིན་ཆེ་ཤོས་དེ་ཕ་མ་རེད། ཨ་ནི་ཚེ་འདི་དང་ཨ་ནི་སྐྱེ་བ་ཕྱི་མ་སངས་རྒྱས་ཀྱི་གོ་འཕང་ཐོབ་ནས་སོ་སོ་ལ་བླང་དོར་གྱི་སྣོད་ཕྱིན་ཅི་མ་ལོག་པར་སྟོན་མཁན་དེ་སོ་སོ་གི་ད་བླ་མ་དགེ་བའི་བཤེས་གཉེན་རེད། འོ་འདི་ཚོའི་བཀའ་དྲིན་ཆེ་བའི་ད་ཕ་མ་དང་དྲིན་ཆེ་བའི་ཕ་མ་དང་བླ་མ་དགེ་བའི་བཤེས་གཉེན་ཚང་མ་ལ་ཡང་ང་ཚོ་བསམ་ཤེས་བཀའ་དྲིན་དྲན་ཡས་དང་ཕར་བཞག་བཀའ་དྲིན་ལོག་འཇལ་བྱས། དྲིན་ལན་ལོག་འཇལ་བྱས། ཨ་ནི་ཕ་མ་དང་ཨ་ནི་སྤུན་སྤུན་ཆ་ལས་ཨ་ནི་མཉམ་དུ་མ་བསྡད་པ་ཐག་རིང་པོ་དེ་ང་སུ་གཅིག་དགོས་ཀྱི་མེད་བསམ་ནས་ཨ་ནི་ལམ་ལོག་པ་ལ་འདི་འདྲ་འགྲོ་མཁན་དེ་འདྲ་ཡོང་གི་འདུག་བ་རེད་བ། དེ་ནས་ཅིག་ཆང་ཨ་རག་ཚོད་མེད་འཐུང་། ཨ་ནི་ཐ་མག་ཉལ་ཐག་འཐེན། རེད་བ། ཨ་ནི་རང་མ་སྐྱིད་པ་ད་ཡིན་པ་རེད། རང་གི་ད་མི་ཚེ་ད་འཕྲོ་བརླག་འགྲིམ་པ་རེད། ཨ་ནི་དེ་དེ་ངས་ད་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་ཚང་མ་ལ་དཀའ་ངལ་སྤྲད་བསྡད་པ་འདི་འདྲ་ཡོང་འདི་ག་རེ་ཁོང་ཁྲོ་གི་རྒྱུ་གཙོ་བོ་བྱེད་དགོས་རེད་བ་རེད་བ། ད་ནམ་རྒྱུན་ནས་ད་ཁོང་ཁྲོ་ཟ་བསྡད་མཁན་མི་ཡིན་པ་ཡིན་ན་ཨ་ནི་ཅི་སོ་སོ་གི་གདོང་པ་གི་མདངས་དེ་ཉམས་འགྲོ་གི་འདུག་བ། གང་ཡིན་ཟེར་ན་ནང་ལོགས་ཀྱི་ད་འབྱུང་བ་འཁྲུགས་བསྡད་པ་ཡིན་པ་ཡིན་ཙང་ཨ་ནི་འབྱུང་བ་འཁྲུགས་ཡོང་དུས་ང་ཚོ་ད་གཟུགས་པོ་ཆགས་སྟངས་འདི་ནང་གི་ས་ཆུ་མེ་རླུང་འབྱུང་བ་བཞི་རེད་བ། ང་རང་ཚོ་ད་ག་ཞུ་བ་རེད་ད། ཁྲག་དང་འདི་འདྲས་ཅིག་གིས་གཙོ་བོ་མདངས་ཡོང་གི་ཡོད་རེད་བ། ད་འབྱུང་བ་བཞི་ཆ་མ་སྙོམས་ན་ཨ་ནི་དེ་ལ་བརྟེན་པའི་ད་གཟུགས་པོ་གི་མདངས་འདི་ཡོང་གི་ཡོད་མ་རེད། དེ་ཡིན་ཙང་ཁོང་ཁྲོ་ཟ་ཚར་བའི་རྗེས་ལ་འབྱུང་བ་འཁྲུགས་འགྲོ་གི་ཡོད་རེད། སེམས་ཁམས་འཁྲུགས་འགྲོ་གི་ཡོད་རེད། སེམས་ཁམས་འཁྲུགས་ཡོང་དུས་ཨ་ནི་སོ་སོ་གི་ནམ་རྒྱུན་མདངས་དེ་ཚོ་ཆ་ཚང་ཉམས་འགྲོ་གི་འདུག་བ། རེད་བ། ཁོང་ཁྲོ་ཟ་མཁན་མི་དེ་ག་ཚོད་ཚོད་ཀྱིས་མཛེས་བཟོ་བྱས་པ་ཡིན་པ་ཡིན་ན་ཡང་རྣམ་འགྱུར་ལོག་ལོག་པ་རེད། ད་རྣམ་པ་ཚོ་ག་ལེར་ཞིབ་འཇུག་ཅིག་གནང་དང་རེད་བ། མདངས་ཉམས་འགྲོ་གི་རེད། ཨ་ནི་གདོང་ག་ཚོད་ཚོད་ཀྱིས་ཕར་བཟོ་ལྟ་བཟོས་པ་ཡིན་ན་ཡང་ད་བུ་ཡིན་ན་བུ་མོ་ཡིན་པ་ཡིན་ན་ཡང་ད་ཚང་མ་ཨ་ནི་གདོང་གི་གཉེར་མ་དེ་མར་འཁུམ་འགྲོ་གི་འདུག་བ། བསམ་བློ་ཞེ་པོ་བཏང་བསྡད་མཁན། སེམས་ནང་ལ་དཀའ་ངལ་ཞེ་པོ་ཡོད་བསྡད་མཁན། སེམས་ལ་ང་ཚོ་དངངས་སྐྲག་དང་སི་ཊེ་རེས་དང་དེ་ཤི་ག་ལ་བར་དང་རླུང་ཡོད་མཁན་ཚང་མ་ག་ལེ་ག་ལེ་ག་ལེ་གཉེར་མ་མང་རུ་མང་རུ་མང་རུ་འགྲོ་ཡོང་གི་འདུག་བ། དེ་ནས་འོ་དེ་འདྲས་ཡོང་བསྡད་ཀྱི་འདུག་བ། དེ་ནས་ཨ་ནི་སེམས་ཁམས་དེ་ཏག་ཏག་བསྡད་མ་བསྡད་དུས་ཨ་ནི་ཅིག་གཟུགས་པོ་ལྗིད་པོ་ཚ་པོ་ཆགས་ཡོང་ཡ་རེད་བ། ཨ་ནི་དབང་པོ་གི་རྩ་དེ་ཚོ་རྩ་གི་ནུས་པ་དེ་ཚོ་ཉམས་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། དེ་ལ་བརྟེན་ནས་ཨ་ནི་དབང་པོ་གི་རྩ་གི་དབང་རྩ་དེ་འདྲ་ཉམས་ཡོང་དུས་ང་ཚོ་གཉིད་མ་ཁུག་ཡ་རེད་བ། ཁ་ལག་ཟ་སྙིང་མ་འདོད་ཡ་འོ་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་ས་རེད། འདི་དངོས་སུ་མཐོང་ཆོས་ཀྱི་མྱོང་འགྱུར་རེད། ཨ་ནི་ཁོང་ཁྲོ་དེ་བསགས་ཡོང་དུས་གཞན་དག་ག་རེ་ཟེར་ན། ཨ་ནི་རྨི་ལམ་འཁྲུག་འགྲོ་གི་རེད། རེད་བ། མགོ་ན་ཡོང་གི་རེད། སེམས་འཚབ་ཡོང་གི་རེད། ག་རེ། མི་གཞན་དག་གིས་ག་རེ་བྱས་པ་ཡིན་ན་སྐྱོན་མ་གཏོགས་ཡོན་ཏན་ཁྱོན་ནས་མཐོང་གི་མ་རེད། ཨ་ནི་ག་དུས་ཡིན་ན་སེམས་ཁྲལ་བྱེད་དགོས་རེད་བ། སེམས་སྐྱིད་པ་ལབ་མཁན་དེ་ཁྱོན་ནས་ཡོང་གི་ཡོད་ས་མ་རེད། དེ་གི་འབྲས་བུ་དེ་ཨ་ནི་ཅིག་ནད་ན་ཚ་ཡོང་། རེད་བ། ནད་ན་ཚ་མང་དུ་ཕྱིན། ནད་ན་ཚ་མང་དུ་ཕྱིན་ཏེ་སྨན་ག་ཚོད་བཏོན་པ་ཡིན་ན་ད་དྲག་གི་མི་འདུག་ཕན་གྱི་མི་འདུག་ཕན་གྱི་མི་འདུག་ཟེར་ནས་ལབ་བསྡད་ཀྱི་ཡོད་རེད་བ། ད་འདི་ང་རང་ཚོ་གི་ཁོང་ཁྲོ་གི་སྐྱོན་རེད་འདུག་བ། ཚང་མ་འོ་དེ་འདྲས་ཞིག་རེད། དེ་ནས་ཁོང་ཁྲོ་དེ་ལངས་ཡོང་དུས་ང་རང་ཚོ་སྙིང་གཟེར་རྒྱག་ཡོང་གི་འདུག་བ། གཟུགས་པོ་འདར་སིག་རྒྱག་ཡོང་གི་འདུག་བ། རེད་བ། འདི་ག་རེ་སྙིང་རྩ་ལ་ཞེ་པོ་གནོད་ཀྱི་ཡོད་ས་རེད་བ། འོ་དེ་འདྲས་ཅིག་རེད། དེ་ནས་སོ་སོ་ཡི་ནམ་རྒྱུན་གྱི་ལས་འགན་དེ་འདྲ་ཡོད་པ་ཡིན་ན་ཡང་འདི་ཕར་བཞག་ཨ་ནི་ ཅིག་སོ་སོ་གཅིག་པུ་གི་བསམ་བློ་ཤུགས་ཆེན་པོ་རེད། དེ་ནས་ཕར་ཚུར་སྦག་རྒྱག་ག་འགྲོ་ཡ་དང་ཤོ་སྦག་རྒྱག་ག་འགྲོ་ཡ། ཐ་མག་ཉལ་ཐ་འཐུང་ག་འགྲོ་ཡ་རེད་བ། ཨ་ནི་སོ་སོ་གི་ད་ཁྱིམ་ཚང་ནང་ལ་ཡོད་རྒྱུ་དཔལ་འབྱོར་དེ་ཚོ་ཨ་ནི་གྱོང་གུད་བཏང་རེད་བ། ཨ་ནི་སོ་སོ་ད་སྐྱེ་དམན་ཡིན་པ་ཡིན་ན་ཁྱོ་ག་ཡིན་པ་ཡིན་ན་ད་ཅིག་ལས་ཀ་ཕྱིན། ཁ་ཤས་ད་སྤུ་གུ་ལྟ་དགོས་ཡིན་དེ་འདྲ་ཡོད་རེད། སེམས་ནང་ལ་དཀའ་ངལ་ཡོད་བསྡད་པ་ཡིན་ན་སྤུ་གུ་ཡང་སློབ་གྲྭ་ལ་མ་སྐྱེལ། ཨ་ནི་སོ་སོ་རང་ཉིད་ད་ལས་ཀ་ད་སྤུས་དག་པོ་ཞིག་མ་བྱེད། ཨ་ནི་སྦག་རྒྱག་ག་ཕྱིན། ཐ་མག་ཉལ་ཐ་ར་འཐེན། ཨ་ནི་སྐྱེ་དམན་ལ་མགོ་སྐོར་ར་བཏང་། ཁྱོ་ག་ལ་མགོ་སྐོར་ར་བཏང་། འདི་འདྲ་ཡོང་བསྡད་ཀྱི་འདུག་འདི་ཚང་མ་ང་རང་ཚོ་ད་ཅིག་ཁོང་ཁྲོ་གི་སྐྱོན་གྱིས་ཡོང་བསྡད་ཀྱི་འདུག་ཨ་ནི་ཐ་མ་ཐ་མ་ལ་ནི་བཟའ་ཚང་གཉིས་ཁ་བྲལ་འདི་འདྲ་ཡོང་བསྡད་ཀྱི་འདུག་རེད་བ། འོ་འདི་དངོས་སུ་ང་ལས་རྣམ་པ་ཚོ་མང་ང་ད་ཉམས་མྱོང་ཡོད་རེད། དེ་ནས་ཁོང་ཁྲོ་ཅིག་བསགས་ཡོང་དུས་ཨ་ནི་རང་རྒྱལ་གཞན་ཕམ་ལབ་མཁན་དེ། ང་ཐོབ་དགོས་ཡོད་གཞན་ཕམ་དགོས་ཡོད་ལབ་ཡ་བསམ་བློ་དེ་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲས་ཀྱི་བསམ་བློ་ཅིག་འཁོར་ཡོང་དུས་ཨ་ནི་ཕན་ཚུན་ནམ་རྒྱུན་གུས་ཞབས་བྱེད་ས་དེ་གུས་ཞབས་མ་བྱེད། བརྩི་འཇོག་མ་བྱེད། ཨ་ནི་གུས་བརྩི་མ་བྱེད། རེད་བ། ཕ་རོལ་པོ་ལ་ད་རོགས་རམ་བྱེད་ཀྱི་བསམ་བློ་དེ་ཉམས་འགྲོ་གི་འདུག་བ། རེད་བ། ཨ་ནི་སེམས་ནང་ལ་སེམས་པ་སྐྱོ་ཡོང་ཡ། རེད་བ། དེ་ནས་མཆིན་པ་ནང་ལ་ད་རླུང་རྒྱུག་ཐུབ་མ། ད་སེམས་པ་སྐྱོ་ཡོང་དུས་མཆིན་པ་ནང་ལ་རླུང་རྒྱུག་མ་ཐུབ། དེ་ལ་བརྟེན་ནས་ད་མཆིན་པའི་ན་ཚ་སླེབས། རེད་བ། ཨ་ནི་ད་ཤི་མ་རན་གོང་ལ་ཤི་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་འདི་ཚང་མ་ཁོང་ཁྲོ་གི་གཙོ་བོ་ཁོང་ཁྲོ་གི་ཡོང་གི་ཡོད་ས་རེད། ཨ་ནི་ཁོང་ཁྲོ་འདི་སྐྱེ་ཡོང་དུས་ད་གིན་ཞུས་པ་ནང་བཞིན་བྱམས་སྙིང་རྗེ་གི་བསམ་བློ་དེ་ཁྱོན་ནས་སླེབས་ཁོ་རང་ཡོད་མ་རེད། རང་འདོད་ཚ་པོ་ཤུགས་ཆེན་པོ་སླེབས་ཚར་རེད། ཨ་ནི་སེམས་པ་ངན་པ་ཡིད་ལ་བཅངས་ནས་དེ་ནས་མི་གཞན་དག་ལ་ད་གནོད་པ་སྐྱེལ་ཡ་མ་གཏོགས་ད་དེ་དུས་ལས་རྒྱུ་འབྲས་ཡོད་མ་རེད། ལྷ་བླ་མ་ཡོད་མ་རེད། ཚང་མ་དྲན་པ་བརྗེད་འགྲོ་གི་ཡོད་ས་རེད། ཁོང་ཁྲོ་དེ་སྐྱེ་ཡོང་དུས་ཨོ་དེ་ང་ཚོ་གཟབ་གཟབ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་ནས་ད་ཁོང་ཁྲོ་གི་ཉེས་དམིགས་ད་ང་ཚོ་དཔེ་ཆ་རང་ནང་ལ་བཤད་པ་ཡིན་པ་ཡིན་ན་ནི་ང་ཚོ་ཅིག་དགེ་བ་དང་མི་དགེ་བའི་རྣམ་གཞག་དབྱེ་བ་ཕྱེ་མ་ཐུབ་པས། རེད་བ། ཡག་ག་དང་སྡུག་ག་དབྱེ་བ་ཕྱེ་མ་ཐུབ་པས། རེད་བ། དེ་ནས་མི་བཟོད་ཁྲག་སྦྱོར་བྱེད། རེད་བ། ཨ་ནི་སོ་སོ་མཐོ་བ་ལ་ཕྲག་དོག་བྱེད། ཨ་ནི་སོ་སོ་གི་འདྲ་མཉམ་དེ་གཅིག་པ་ཡིན་པ་ཡིན་ན་འགྲན་སེམས་བྱེད། ཉམ་ཆུང་དེ་ཚོ་ལ་མཐོང་ཆུང་བཏང་ཡ། ཨ་ནི་སྤྱི་སེམས་པ་དོར་ནས་རང་འདོད་ཁོ་ན་ཁོང་དུ་ལེན་ནས་ཨ་ནི་ད་ག་ལ་ཆོག་གོ་ད། འོ་དེ་འདྲས་ཅིག་གནང་ཡས་འདི་ཡོང་འདུག་འདུག་ཨ་ནི་ཆང་ཨ་རག་ཤུགས་ཆེན་པོ་འཐུང་། ཨ་ནི་དུག་རྫས་དེ་འདྲས་འདྲ་མི་འདྲ་འཐེན། བསམ་པ་ངན་པ་བཅངས་ནས་ཨ་ནི་མི་གཞན་དག་ལ་ད་གནོད་པ་རྐྱང་རྐྱང་སྐྱེལ་གྱི་བསམ་བློ་འདི་ཡོང་དུས་གནོད་པ་སྐྱེལ་བསམ་བློ་ཤུགས་ཆེན་པོ་སླེབས་ཡོང་དུས་སྙིང་རྗེ་དང་བྱམས་པའི་སེམས་ཡོང་ཐུབ་ཡ་ཁོ་རང་ཡོད་མ་རེད། ཡོང་ཤེས་ཡ་ཁོ་རང་ཡོད་མ་རེད་པ། འོ་དེ་འདྲས་ཅིག་རེད། དེ་ནས་སྡུག་ཉེས་ན་ཕ་མ་བུ་ཕྲུག་གསོད་པ་འདི་འདྲས་ཡོང་གི་འདུག་བ། རེད་བ། རང་གི་ཕྲུ་གུ་རང་གིས་བསད། རང་གི་སྐྱེ་དམན་རང་གིས་བསད། རང་གི་ད་ཕ་མ་དེ་ཚོ་ལ་ད་དཀའ་ངལ་སྤྲད་བསྡད་པ་འདི་འདྲ་མང་པོ་ཡོང་བསྡད་ཀྱི་འདུག་རེད་བ། འདི་ཚོ་ཚང་མ་ཁོང་ཁྲོ་གི་དབང་གིས་ཡོང་གི་ཡོད་ས་རེད། ཨ་ནི་མི་གཞན་དག་ལ་ད་མི་འདོད་པའི་རྣམ་འགྱུར་མང་པོ་ཞིག་བསྟན། རེད་བ། ཚིག་རྩུབ་དེ་འདྲ་བཏང་། རེད་བ། དོན་མེད་ཀྱི་ད་གཞན་ལ་སེམས་འཁྲུག་ཡི་སྐད་ཆ་འདི་འདྲ་བཤད། རེད་བ། འོ་དེ་འདྲ་ཅིག་བྱས། འོ་དེ་འདྲས་ཅིག་ད། ད་དེ་དང་དེ་བཞིན་མང་པོ་ཞུ་གི་ཡོད་རེད་བ་ད། འོ་དེ་འདྲས་ཅིག་རེད་ཤག་དེ་འདྲས་སོང་ཙང་ང་ཚོ་ཚང་མས་ཀྱི་གལ་ཆེ་ཤོས་འདི་ཁོང་ཁྲོ་ལབ་མཁན་འདི་མགོ་མེད་ལ་ག་ལབ་རེད་ད། སྤང་ཡ་ལས་སླ་པོ་ཡོད་མ་རེད་དེ། ཁོ་ཉིན་རེ་ཉིན་རེ་གི་བསམ་བློ་དེ་ལ་ང་རང་ཚོ་ཅིག་སྐར་ཆ་སྐར་ཆ། སྐར་མ་སྐར་མ། ཨ་ནི་ཅིག་ཆུ་ཚོད་ཆུ་ཚོད། ཉི་མ་ཉི་མ་འདི་འདྲས་ཀྱི་ཁོང་ཁྲོ་འདི་སླེབས་འགྲོ་ཅིག་འོ་ད་འདི་ང་ལ་མ་སྐྱིད་པ་བཟོ་མཁན་གྱི་ད་གཙོ་བོ་གཏེར་དཔོན་འདི་ཡིན་ད་བསམ་པའི་བསམ་བློ་འདི་སེམས་ལ་བཅངས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་ཚེ་རིང་པོ་འདི་བསྡད་ཀྱི་རེད། རེད་བ། ང་རང་ཚེ་སྒྲུབ་བྱེད་ཡས་ད་འདི་འདྲས་བྱེད་དགོས་ཡོད་ཀྱི་མ་རེད། རེད་བ། སོ་སོ་འཕྲོད་བསྟེན་ཡག་པོ་བྱེད། རེད་བ། ཁ་ལག་དེ་ཚོ་ཟས་བཅུད་ཡོད་པ། རེད་བ། རན་པོ། ཨ་ནི་གཙོ་བོ་དེ་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་ཀྱི་གཞན་དབང་དུ་མ་སོང་བ་དེ་བྱེད་ཐུབ་པ་ཡིན་པ་ཡིན་ན་ཚེ་རིང་པོ་འདི་བསྡད་ཀྱི་རེད། དེ་འདྲ་མིན་པ་བྱས་ང་རང་ཚོ་ཚེ་རིང་པོ་བསྡད་དགོས་ཀྱི་ཡོད་རེད། སྐྱིད་པ་དགོས་ཀྱི་ཡོད་རེད། སོ་སོ་གི་བསམ་པ་ནང་བཞིན་སྒྲུབ་དགོས་ཀྱི་ཡོད་རེད། འདི་འདྲའི་ཅིག་བསམ་བློ་ཡོད་ཀྱི་ཡོད་ཀྱི་ཡང་ཚེ་རིང་པོ་མ་བསྡད་རྒྱུ་སྒྲུབ་སྟེ། ཁོང་ཁྲོ་ཅིག་བསགས་ཡོང་དུས་ད་གིན་ཞུས་པ་ནས་ཆང་ཨ་རག་ཚོད་མེད་འཐུང་ཡ་དུག་རྫས་འཐུང་དེ་ནས་རྙོག་དྲ་བསླངས་བསྡད་པ་ཡིན་པ་ཡིན་ན་ཨ་ནི་ཚེ་རིང་པོ་བསྡད་ཀྱི་མ་རེད་བ། ནད་ན་ཚ་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཚང་མས་ཀྱི་གལ་ཆེ་ཤོས་དེ་དང་པོ་དེ་ལ་ང་རང་ཚོ་ཁོང་ཁྲོ་གི་སྐྱོན་དང་ཨ་ནི་བཟོད་པའི་གི་ད་ཕན་ཡོན་དེ་ཚོ་ཅིག་བསམ་བློ་ཞིག་བཏང་ཐུབ་ན་ ཨ་ནི་ཕན་ཐོགས་ཀྱང་ཆེན་པོ་ཡོང་ས་རེད། དེ་ཡིན་ཙང་དེ་རིང་འདི་ངས་ད་ཁོང་ཁྲོ་གི་སྐྱོན་དེ་ཚོ་རོབ་རོབ་ཅིག་ཞུས་པ་ཡིན། རྗེས་ལ་ཡང་དུས་ཚོད་ཅིག་རག་སོང་ན་ཨ་ནི་བཟོད་པ་སྒོམ་ལུགས་སྒོམ་ན་ག་འདྲ་སེ་སྒོམ་དགོས་ཡོད་མེད། བཟོད་པ་སྒོམ་ན་ཕན་ཡོན་ག་རེ་ཡོད་མེད་སྐོར་ཞུ་གི་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་ད་འདི་ནང་ལ་ངས་ཡིན་ལ་མིན་ལ་ད་ཟིན་བྲིས་ཅིག་བརྒྱབ་བཞག་ཡོད། ནམ་རྒྱུན་སོ་སོ་ལ་སོ་སོ་རང་ཉིད་ཁོང་ཁྲོ་ཟ་བའི་སྐབས་ལ་ག་རེ་ག་རེ་ཡོང་གི་ཡོད་མེད། མི་གཞན་དག་ཁོང་ཁྲོ་ཟ་དུས་ཁོ་རང་ཚོ་རྣམ་འགྱུར་ག་འདྲས་ཆགས་ཀྱི་ཡོད་མེད། བཟའ་ཚང་ནང་ལ་ག་རེ་བྱུང་ཡོད་མེད་དེ་སོ་སོས་དངོས་སུ་མཐོང་བ་དང་། སོ་སོ་རང་ཉིད་ཁོང་ཁྲོ་ཟ་བའི་སྐབས་ལ་ཉམས་མྱོང་ཡོད་པ་དེ་དང་། དཔེ་ཆ་ནང་ལ་གསུངས་བཞག་པ་དེ་གཉིས་དེ་སྤུངས་ནས་ཟིན་བྲིས་ཤིག་བརྒྱབ་པ་དེ་གཉིས་རྣམ་པ་ཚོ་ལ་དེ་ཅིག་ཕན་ཐོགས་ར་མ་ཡོང་བསམ་ནས་ཞུས་པ་ཡིན། རྣམ་པ་ཚོ་ཚང་མས་དེ་དེ་བཞིན་དུ། ཁོང་ཁྲོ་འདི་ང་རང་ཚོ་དགྲ་ངོ་མ་ངོས་འཛིན་བྱེད། ཁོང་ཁྲོ་ཅིག་ཟ་ཡོང་དུས་འདི་འདྲ་འདི་འདྲ་བྱེད་ཀྱི་འདུག་བ་བསམ་པའི་བསམ་བློ་འདི་ཡང་ཡང་འཁོར་ཐུབ་པ་ཡིན་པ་ཡིན་ན། ཏན་ཏན་ཁོང་ཁྲོ་ལ་གདོང་ལེན་བྱེད་ཀྱི་བསམ་བློ་ཏན་ཏན་ཕར་སྐྱེ་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། འོ་འདི་འདྲ་ཅིག་ཐུགས་རྗེ་གནང་།